བོད་ཀྱི་སྐད་ཡིག་སློབ་ཐོག་དང་། འབྱུང་ཐང་གི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་འདི་བསླབ་གཞི་15་པ་དེ་རེད། བསླབ་གཞི་15་པ་འདིའི་ནང་ལོགས་ལ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་ལྔ་པ་དེ་ངོ་སྤྲོད་ཞུ་གི་ཡིན། ད་རིམ་པ་ལྔ་པ་འདི་ངོ་སྤྲོད་མ་ཞུས་པའི་སྔོན་ལ། རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་སྔ་མ་དེ་གས་དེ་གཟིགས་འདོད་ཡོད་པ་ཡིན་ན། དེའི་གོང་གི་སློབ་ཚན། ཕེས་བུག་རེད། ཡུ་ཊུབ་རེད། དེ་གས་དེ་ནང་ལ་གཟིགས་རོགས་གནང་ཞུ་རྒྱུ་དང་། དེ་རིང་གི་དངོས་གཞི་གི་སློབ་ཚན་དེ་ནང་ལ་ཡང་མར་མ་འབྱོར་བའི་སྔོན་ལ། ཁ་སང་སྔོན་མ་ང་ཚོ་སྦྱོང་བརྡར་བྱས་ཚར་བའི་གནས་ཚུལ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་དེ་གས་དེ་མར་ཡང་བསྐྱར་བསྐྱར་སྦྱོང་ཅིག་ཞུས་པ་ཡིན་ན། རིམ་པ་དང་པོའི་སྐབས་ལ་ང་ཚོ་རེའུ་མིག་འགོད་སྟངས་དེ་ལ་རེའུ་མིག་བྱེད་པ་པོ་རེའུ་མིག་ཕྲད་རེའུ་མིག་བྱ་བ་གི་རེའུ་མིག་ཟེར་ནས་གསུམ་དབྱེ་བ་ཕྱེ་ནས། དངོས་གྲུབ་ཀྱི་ལྕེ། ཚེ་རིང་གི་སྲས། འཕྲིན་ལས་ཀྱི་བཀའ་ལྟ་བུ་གི་བེད་སྤྱོད་ཅིག་བཞག་པ་རེད། ཨ་ནི་རེའུ་མིག་གཉིས་པའི་ཁ་སོགས་རེད། རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་གཉིས་པའི་ནང་ལོགས་ལ་བྱ་བའི་ཡུལ་གྱི་སྡེ་ཚན། ཕྲད་ཀྱི་སྡེ་ཚན། བྱ་བ་གི་སྡེ་ཚན་ཟེར་ནས་གསུམ་ཕྱེ་ནས་ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ་ལྟ་བུ་གི་ཐོག་ནས་ང་ཚོ་སྦྱོང་བརྡར་ཅིག་གནང་བ་རེད། དེའི་གཞུག་གུ་དེ་ལ་ཡ། ཨ་ནི་གསུམ་པའི་སྐབས་དེ་ལ་ཡིན་ན་འདི་ག་སྣོན་པ་ཅིག་བརྒྱབ་བྱས་ནས། ག་རེ་ཟེར་དགོས་རེད། བྱེད་པ་པོ་ཕྲད་གང་བྱ་རྒྱུ་བྱ་བ་ཟེར་བྱས་ནས་སྣོན་པ་བརྒྱབ་ནས། དངོས་གྲུབ་ཀྱིས་ཤིང་སྡོང་བཅད། ཚེ་རིང་གིས་དུག་སྦྲང་བསད། ཨ་ནི་འཕྲིན་ལས་ཀྱིས་ཆུ་བཀག་རིན་པོ་ཆེ་ཡིས་བཀའ་སློབ་སྩལ། བློ་བཟང་གིས་དགའ་རོགས་བསྒྲིགས་ལྟ་བུ་གི་ཐོག་ནས་ང་ཚོ་སྦྱོང་བརྡར་བྱས་པ་རེད། ད་ང་ཚོ་ཨ་ནི་དེའི་གཞུག་གུ་དེ་ལ་ང་ཚོ་ག་རེ་སྦྱོང་བརྡར་བྱས་པ་རེད་ལབ་དུས། བྱེད་པ་པོ་དང་ཕྲད་དང་གང་བྱ་རྒྱུ་དང་དེ་གི་ཁྱད་ཆོས་དང་བྱ་བ་ཟེར་བྱས་ནས། གང་ལྟར་བྱ་བའི་ཡུལ་དེ་གི་ཁྱད་ཆོས་དེ་ཐོལ་པ་རྒྱག་བྱས་ནས་ང་ཚོ་སྦྱོང་བརྡར་བྱས་པ་རེད་བ། དཔེར་ན་དེ་སྔོན་ལ་ཡིན་ན་དངོས་གྲུབ་ཀྱིས་ཤིང་སྡོང་བཅད་མ་གཏོགས་མེད་པ། ད་དེའི་གཞུག་གུ་དེ་ག་རེ་སྦྱར་བ་རེད། དངོས་གྲུབ་ཀྱིས་ཤིང་སྡོང་ཆེན་པོ་ཞིག་བཅད་ཟེར། ཉི་མ་ཡིས་དཔེ་དེབ་མཐུག་པོ་ཞིག་ཀློག་དོན་གྲུབ་ཀྱིས་གྱོན་ཆས་གསར་པ་ཞིག་འཚེམ། ཚེ་རིང་གིས་དུག་སྦྲང་ཆུང་ཆུང་ཞིག་བསད་ལྟ་བུ་གི་ཐོག་ནས་ང་ཚོ་སྦྱོང་བརྡར་བྱས་པ་རེད་བ། ད་དེ་རིང་ང་ཚོ་སྦྱོང་བརྡར་བྱེད་ཡ་དེ་ག་རེ་རེད་ཟེར་ན། དེའི་གོང་ལ་ང་ཚོ་གི་སྦྱོང་བརྡར་བྱས་བཞག་པ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡོམས་ནས། ད་དེའི་གོང་གི་ཆུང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 ་དེ་གས་དེ་ཡག་པོ་ཅིག་བྱས་ཡོད་ན། ད་དཔེར་བརྗོད་འདི་འདྲ་ཅིག་བཟོ་ཡ་ལ་ལས་སླ་པོ་ཆགས་ཚར་བ་རེད། ད་དེའི་ནང་ལོགས་ལ་བྱེད་པ་པོ་ཕྲད། བྱ་བའི་ཡུལ་ཕྲད། གང་བྱ་རྒྱུ་བྱེད་རྒྱུ་བྱ་བ་ཟེར་བྱས་ནས་སྡེ་ཚན་མི་འདྲ་བ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། འོ། སྡེ་ཚན་མི་འདྲ་བ་བདུན་ལ་དབྱེ་བ་ཕྱེ་ནས་ང་རང་ཚོ་སྦྱོང་བརྡར་བྱེད་ཀྱི། ད་དེའི་ནང་ལོགས་ནས་དང་པོ་དེ། སྤྱི་འཐུས་ཀྱིས་གྲོས་ཚོགས་སུ་གཏམ་བཤད་ངར་མོ་བྱས་ཟེར་ཡ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་དེའི་ནང་ལོགས་ལ། དེ་གོང་དུ་ཞུས་པ་ནང་བཞིན་རེད། ལམ་སང་བྱ་བ་དེ་ཡར་སྒྲུབ་ཐུབ་པ་བྱེད་དགོས་རེད། བྱ་བ་ཅིག་ཡར་སྒྲུབ་ཚར་བའི་གཞུག་གུ་དེ་ལ་ཁོ་འོ་དྲི་བ་མང་པོ་ཞིག་བཏང་ཡ་ཡོད་རེད། བྱས་རེད། ག་རེ་བྱས་པ་རེད་ཟེར་ན། གཏམ་བཤད་བྱས་པ་རེད། གཏམ་བཤད་ག་འདྲ་ཅིག་བྱས་པ་རེད། གཏམ་བཤད་ངར་མོ་ཞིག་བྱས་པ་རེད། གཏམ་བཤད་ག་བ་ལ་བྱས་པ་རེད། གྲོས་ཚོགས་སུ་གཏམ་བཤད་བྱས་པ་རེད། གཏམ་བཤད་བྱེད་མཁན་སུ་རེད། སྤྱི་འཐུས། དེ་འདྲ་ཡིན་ཙང་སྤྱི་འཐུས་ཀྱིས་གྲོས་ཚོགས་སུ་གཏམ་བཤད་ངར་མོ་བྱས། འོ་འདུག་སེ་བྱས་ནས་བྲིས་ཐུབ་ཀྱི་ཡོད་རེད། དཔེར་བརྗོད་གཉིས་པའི་གི་ནང་ལོགས་ལ་བྱ་བ་དེ་ག་རེ་རེད་ཤག་ཀློག་རེད་འདུག་བ། ཀློག་སུས་ཀློག་པ་རེད། བསྟན་འཛིན་གྱིས་ཀློག་པ་རེད། ག་བ་ལ་ཀློག་པ་རེད། བསྟན་འཛིན་གྱི་འཛིན་གྲྭ་རུ་ཀློག་པ་རེད། བསྟན་འཛིན་གྱི་འཛིན་གྲྭ་རུ་ག་རེ་ཀློག་པ་རེད། བསྟན་འཛིན་གྱི་འཛིན་གྲྭ་རུ་དཔེ་དེབ་ཀློག་པ་རེད། བསྟན་འཛིན་གྱི་འཛིན་གྲྭ་རུ་དཔེ་དེབ་ག་འདྲས་ཅིག་ཀློག་པ་རེད། བསྟན་འཛིན་གྱི་འཛིན་གྲྭ་རུ་དཔེ་དེབ་ཡག་པོ་ཞིག་ཀློག་པ་རེད། འོ་འདུག་སེ་བྱས་ནས་ཀློག་ཡོང་དུས་ཁྱད་པར་ཡོད་རེད། དེ་གོང་ལ་ཞུས་པ་ནང་བཞིན་རེད། འདི་ནང་ལོགས་ལ་བསྟན་འཛིན་གྱིས་འཛིན་གྲྭ་རུ་དཔེ་དེབ་ཡག་པོ་ཀློག་ཟེར་ཡ་གཅིག་དང་། དཔེ་དེབ་ཡག་པོར་ཀློག་ཟེར་ནས་ར་བྲིས་པ་དང་མ་བྲིས་པ་གཉིས་འདུག་ག་ར་བྲིས་ཡོང་དུས་ག་འདྲ་ཞིག་མཚོན་གྱི་ཡོད་རེད་ཟེར་ན། དཔེ་དེབ་ཅིག་ཀློག་ཡོད་པ་བྱས། དཔེ་དེབ་དེ་ཀློག་སྟངས་ཡག་པོ་བྱས་ནས་ཀློག་ཡོད་ན་དཔེ་དེབ་ཡག་པོར་ཀློག་ར་ཡོད་རེད། དཔེ་དེབ་ཡག་པོ་ཀློག་ལབ་ན། བསྟན་འཛིན་གྱིས་དཔེ་དེབ་ཅིག་ཀློག་ཡོད་རེད། དཔེ་དེབ་ག་འདྲ་ཞིག་ཀློག་ཡོད་རེད་ཟེར་ན། དཔེ་དེབ་ཡག་པོ་ཞིག་ཀློག་ཡོད་རེད། དཔེ་དེབ་ཡག་པོ་དེ་ཀློག་སྟངས་ཡག་པོ་ཀློག་ཡོད་རེད་ཟེར་གྱི་ཡོད་མ་རེད། རེད་བ། འདི་ལ་གོ་རྒྱུ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་རེད། དེ་གས་དེ་མཁྱེན་ན་ཡག་པོ་ཡོད་རེད། སྡེ་ཚན་གསུམ་པའི་ནང་ལོགས་ལ་བཟོས་ཡོད་རེད། ག་རེ་བཟོས་པ་རེད་ལབ་ན། ཞལ་ལག་བཟོས་པ་རེད། ཞལ་ལག་ག་འདྲས་ཅིག་བཟོས་པ་རེད་ལབ་དུས་ཞལ་ལག་ཞིམ་པོ་ཅིག་བཟོས་རེད། ཞལ་ལག་ཞིམ་པོ་དེ་ག་བ་ལ་བཟོས་པ་རེད་ཟེར་ན། ཐབ་ཚང་དུ་བཟོས་པ་རེད། ཐབ་ཚང་དུ་ཞལ་ལག་ཞིམ་པོ་བཟོ་མཁན་དེ་སུ་རེད་ལབ་ན། ཨ་མ་ལགས་རེད། བྱས་པ་ཡིན་དུས་ཨ་མ་ལགས་ཀྱིས་ཐབ་ཚང་དུ་ཞལ་ལག་ཞིམ་པོ་བཟོས། དཔེར་བརྗོད་དེ་འདྲས་འགྲོ་གི་རེད། དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཉོས་རེད། ཉོས་པ་རེད། སུས་ཉོས་པ་རེད། ཚེ་དབང་གིས་ཉོས་པ་རེད། ག་བ་ལ་ཉོས་པ་རེད། ཁྲོམ་གཞུང་དུ་ཉོས་པ་རེད། ཨ་ནི་ག་རེ་ཞུ་དགོས་རེད་པས་ནི། ག་རེ་ཉོས་པ་རེད། སྨྱུ་གུ་ཉོས་པ་རེད། སྨྱུ་གུ་ག་འདྲས་ཤིག་ཉོས་པ་རེད། སྨྱུ་གུ་དམར་པོ་ཞིག་ཉོས་པ་རེད། བྱས་པ་ཡིན་དུས་ཚེ་དབང་གིས་ཁྲོམ་གཞུང་དུ་སྨྱུ་གུ་དམར་པོ་ཉོས། འདུག་སེ་བྲིས་པ་རེད། ད་དེ་འདྲའི་བཟོ་འདྲ་བོ་དཔེ་བརྗོད་མང་པོ་བྲིས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ཀློག་ཡ་དེ་མ་གཏོགས་འགྲེལ་བཤད་ཞུ་གི་མེད་ད། ད་ལས་སླ་པོ་རེད་འདུག་ག་སློབ་སྤྱི་ཡིས་སློབ་གྲྭ་རུ་བོད་ཡིག་ལེགས་པོ་ཞིག་བསླབས་ཏེ། བློ་བཟང་གིས་ཚོགས་ཁང་དུ་གཏམ་བཤད་རིང་པོ་ཞིག་སྤེལ། ནོར་བུ་ཡིས་འཛིན་ཁང་དུ་གར་བདེ་མོ་ཞིག་འཁྲབ། གོང་ས་མཆོག་གིས་ལ་དྭགས་སུ་བཀའ་སློབ་ཟབ་མོ་བསྩལ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ང་ཚོ་དཔེ་བརྗོད་བྲིས་ཡ་ལ་ལས་སླ་པོ་ཞེ་པོ་ཆགས་འགྲོ་གི་འདུག་བ། མི་འདུག་གས། བསྩལ། སུས་བསྩལ་བ་རེད། གོང་ས་མཆོག་གིས་བསྩལ་བ་རེད། ག་བ་ལ་བསྩལ་བ་རེད། ལ་དྭགས་སུ་བསྩལ་བ་རེད། ག་རེ་བསྩལ་བ་རེད། བཀའ་སློབ་བསྩལ་བ་རེད། བཀའ་སློབ་ག་འདྲ་ཞིག་བསྩལ་བ་རེད། བཀའ་སློབ་ཟབ་མོ་ཞིག་བསྩལ་བ་རེད། བྱས་པ་ཡིན་དུས་གོང་ས་མཆོག་གིས་ལ་དྭགས་སུ་བཀའ་སློབ་ཟབ་མོ་བསྩལ། འདུག་སེ་བྲིས་ཐུབ་ཀྱི་འདུག་བ། ལས་སླ་པོ་ཞེ་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་དགེ་རྒན་རང་ཉིད་ངོས་ནས་ཨ་ནི་ད་སྤུ་གུ་ལ་ཡང་ངོ་སྤྲོད་བྱེད་ཡ་ལ་ག་རེ་བྱེད་དགོས་པ་རེད་ཟེར་དུས། ད་འདི་གས་ཀྱི་ཚིག་དེ་གས་དེ་སྡེ་ཚན་མི་འདྲ་བ་དབྱེ་བ་ཕྱེ། སྡེ་ཚན་དབྱེ་བ་ཕྱེ་ཚར་བའི་གཞུག་གུ་དེ་ལ་སྤུ་གུ་ལ་སྦྱང་བཅུག་དགོས་རེད། དགེ་རྒན་གྱིས་སློབ་གྲྭ་རུ་སློབ་ཚན་ཡག་པོར་ཁྲིད་ཟེར་བྱས་ནས། འོ་དེ་ག་ལ་ལ་འདི་ངས་ར་ཁྲིད་འདུག་བ་དེ། སློབ་ཚན་ཡག་པོར་ཁྲིད་ཟེར་དུས་ཙམ་པ་ལ་ཁྲིད་སྟངས་ཀྱི་ཁྱད་ཆོས་དེ་འགྲོ་བཞག་དགོས་རེད། ད་ག་ནང་བཞིན་གྱི་ད་འདི་ནང་ལ་སྒྲུང་དེབ་ཟེར་བཞག་འདུག་ག་ད་འདི་ལ་ཁྱེད་རང་གི་བྱེད་པ་པོ་སུ་བཞག་ག་ཕ་མ་གཉིས་དེ་བྱེད་པ་པོ་ལ་བཞག་ཕ་མ་གཉིས་ཀྱིས་ཨ་ནི་ཉལ་ཁྲིའི་སྒང་ལ་སྒྲུང་དེབ་སྙན་པོ་ཞིག་ཀློག་དེ་འདྲའི་བཟོ་འདྲ་བོ་དེ་འདྲ་བྱས་ནས། ད་འདི་ནང་ལ་བྱེད་པ་པོ་དེ་བཞག་འདུག་བ། ཕྲད་དང་བྱ་བའི་ཡུལ་དང་ཕྲད་དང་ད་དངོས་པོ་གཞན་ཟེར་ན་འདྲ། གང་བྱེད་རྒྱུ་དེ་དང་དེའི་ཁྱད་ཆོས་དེ་དང་བྱ་བ་དེ་གས་དེ་ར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 ེ་བྱས་ནས་སྟོང་པ་སྦྱང་དགོས་ཡ་དེ་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་མཚམས་མཚམས་དགེ་རྒན་ངོས་ནས་བྱ་བ་སྤྲད། མཚམས་མཚམས་གང་བྱ་རྒྱུ་དེ་སྤྲད། མཚམས་མཚམས་བྱ་བའི་ཡུལ་དེ་སྤྲད། མཚམས་མཚམས་བྱེད་པ་པོ་དེ་སྤྲད་ནས་བཞག་ནས་གཞན་པ་ཚང་མ་བར་སྟོང་བསྐྱལ་འཇུག་དགོས་རེད། འདུག་སེ་བྱས་ནས་སྦྱོང་བརྡར་བྱས་པ་ཡིན་ན་ང་ཚོ་ཡག་པོ་ཆགས་ཀྱི་རེད། དཔེར་ན་འདི་ན་དང་པོ་དེ་ལ་དབུ་རྒྱན་བཞག་འདུག་བ། གཞན་པ་ཚང་མ་སྟོང་པ་བཞག་ནས་གནང་ཞེས་པ་དེ་བཞག་ཡོད་རེད། དེའི་གཞུག་གུ་དེ་ལ་མེ་ཏོག་དང་སྒྲུབ་གཉིས་བཞག་འདུག་བ། གཞན་པ་གཉིས་པ་ཆ་ཚང་ཅིག་སྟོང་པ་བཞག་ཡོད་རེད། དེའི་གཞུག་གུ་དེ་ལ་དཔེ་མཛོད་ཟེར་ཡ་དེ་བྲིས་ཡོད་རེད། གཞན་པ་ཚང་མ་སྟོང་པ་བཞག་ནས་ཁྱེད་རང་གིས་བཅུག་དགོས་རེད། དེའི་གཞུག་གུ་དེ་ལ་གཅུང་པོ་ཟེར་ཡ་དེ་དང་མཛེས་པོ་ཞིག་ཟེར་ཡ་དེ་གཉིས་སྟོང་མ་གཏོགས་བྲིས་ཡོད་མ་རེད། གཞན་པ་ཚང་མ་བར་སྟོང་བརྒལ་བའི་ཐོག་ནས་ཁྱེད་རང་གིས་ཚིག་གྲུབ་དེ་ཆ་ཚང་ཅིག་བཟོ་དགོས་རེད། Complete this sentence by filling the, you know, the correct words. འོ་འདུག་སེ་བྱས་ནས་ད་དེ་གས་དེ་ང་ཚོ་དབྱིན་ཇི་ནང་ལོགས་ལ་ཞེ་པོ་ཅིག་གི་སྦྱོང་བརྡར་བྱས་བསྡད་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་སྦྱོང་བརྡར་ཅིག་གནང་བ་ཡིན་ན་ང་ཚོ་སྐད་ཡིག་དེ་མགྱོགས་པོ་ཤེས་ཡ། ལས་སླ་བའི་ཐོག་ནས་ཤེས་ཡ། བློ་ལ་ཟིན་ཅིག་དཀའ་ལས་ཞེ་པོ་རྒྱབ་མ་དགོས་པའི་ཐོག་ནས་ལས་སླ་པོ་སླ་པོ་ཐོག་ནས་སྐད་ཡིག་དེ་སྐད་ཡིག་ངོ་བོའི་ཐོག་ནས་ཤེས་འགྲོ་ཡ་ཅིག་མ་གཏོགས། སྐད་ཡིག་དེ་ལྟ་གྲུབ་ཀྱི་ངོ་བོའི་ཐོག་ནས་སྦྱངས་བསྡད་པ་ཡིན་ན་དཀའ་ལས་ཁག་པོ་རེད། སྐད་ཡིག་དེ་སྐད་ཡིག་གི་ངོ་བོ་བྱས་ནས་བེད་སྤྱོད་བཏང་སྟངས་སྦྱངས་བཞག་པ་ཡིན་ན། དེའི་གཞུག་གུ་འདུག་བ་ལ་རྣམ་དབྱེ་གཉིས་པ་གསུམ་པ་བཞི་པ་གི་གོ་དོན་མ་ཤེས་ན་སྐྱོན་ཡོད་མ་རེད། དབྱེ་བ་བློ་ལ་མེད་པ་ཡིན་ནའི་སྐྱོན་ཡོད་མ་རེད། དབྱིན་ཇི་རྩོམ་པ་པོ་ང་ཡིན་ཟེར་མཁན་དེ་ཚོ་གིས་direct speech, indirect speech དེ་ཚོ་གི་ཡག་པོ་ཞིག་ཧ་གོ་གི་མ་རེད་ལ། Passive voice དང་active voice དང་direct object, indirect object ཟེར་ག་རེ་རེད། Pronoun ལ་ག་ཚོད་ཡོད། Pronoun གི་གོ་དོན་ག་རེ་རེད་ཧ་མ་གོ་མཁན་རྫབ་ཏོ་རེད། ཡིན་ན་ཡང་ཁོ་ཚོ་བེད་སྤྱོད་བཏང་ཤེས་དགོས་རེད། ང་ཚོ་གིས་ཡིན་ན་ཡང་སྐད་ཡིག་འདི་སྐད་ཡིག་ངོ་བོ་བྱས་ནས་སྦྱང་དགོས་རེད། སྐད་ཡིག་འདི་ལྟ་གྲུབ་ངོ་བོ་བྱས་ནས་རྩ་བ་ཉིད་ནས་སྦྱང་རྒྱུ་ཡོད་མ་རེད། མི་ཚེ་ཆ་ཚང་འཕྲོ་བརླག་རེད། མཚན་ཉིད་དབྱེ་བ་བློ་ལ་ཟིན། བློ་ལ་ཟིན། དབྱེ་བ་བློ་ལ་ཟིན། དབྱེ་བ་བློ་ལ་ཟིན། སང་ཉིན་སོ་སོའི་ངོས་ནས་བཟོས་ན་དཔེར་བརྗོད་དེ་ཚིག་ག་སོ་རེ་གཉིས་གསུམ་ཅིག་ཡང་བྲིས་མ་ཤེས་ན། བེད་སྤྱོད་ཅིག་བྱུང་ཡོད་མ་རེད། དང་པོ་དཔེར་བརྗོད་བྲིས་སྟངས་སྦྱང་། གཉིས་པ་དེ་ལ་ཏོག་ཙམ་ཅིག་ཚིག་དེ་གས་དེ་ལ་འཁྲུག་ས་དེ་གས་དེ་ལ་ཁྱད་པར་ཕྱེ་ཤེས་ཡིན་སོ། གསུམ་པ་དེ་ལ་དབྱེ་བ་དང་གོ་དོན་ཆ་ཚང་ཧ་གོ་ཡིན་སོ། དེའི་གཞུག་གུ་དེ་ལ་ཉམས་ཞིབ་བྱེད་འོང་དུས་མིང་ཚིག་དེ་ཁོ་རང་ཚིག་དེ་ག་བ་ནས་བྱུང་ཡོད་རེད། ཨ་ནི་ཞིབ་འཇུག་བྱེད་ག་འགྲོ་ན་ཨ་ནི་ཞིབ་འཇུག་བྱེད་སྟངས་ལ་དེ་ཡག་པོ་ཡོད་རེད། མ་གཏོགས་ང་ཚོ་སློབ་གྲྭ་སྤུ་གུ་དེ་གས་དེ་ལ་སྐད་ཡིག་བསླབ་ཡོང་དུས་སྐད་ཡིག་དེ་སྐད་ཡིག་བྱས་ནས་བསླབ་ཡ་རེད་མ་གཏོགས་སྐད་ཡིག་དེ་ལྟ་གྲུབ་ངོ་བོ་བྱས་ནས་བསླབ་པ་ཡིན་ན། སྐད་ཡིག་དེ་ཆོས་ཀྱི་ཐོག་ནས་བསླབ་པ་ཡིན་ན་ད། སློབ་གྲྭ་སྤུ་གུ་ལ་སྐད་ཡིག་བསླབ་སྟངས་ཀྱི་ནོར་འཁྲུལ་དེ་རེད། ད་བསླབ་སྟངས་དེ་རྦད་དེ་ནོར་འཁྲུལ་རེད། དེ་ཡིན་ཙང་དེ་ལ་ཐུགས་ལ་བཞག་ཡ་དང་འདི་གས་དེ་ཡང་བསྐྱར་དཔེར་བརྗོད་དེ་གས་དེ་གང་མང་མང་ཅིག་བྲིས་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་འདི་སློབ་ཚན་འདི་ཚར་བ་རེད། དེ་རིང་གི་སློབ་ཚན་འདིའི་ཐད་ལ་ཡ། དུས་རྒྱུན་དུ་ནས་འདི་གའི་སློབ་ཚན་བཟོ་ཡ་ལ་ཡ་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ད་དེ་ལས་ཀྱང་ཏོག་ཙམ་རིམ་པ་སྤར་ནས་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དྲུག་པ་འདི་སྒང་ལ་འགྲོ་ཡ་ཡིན། ད་ང་ཚོ་ཡིན་ན་ཀུ་ཤུ་ཡིན་ན་ཀུ་ཤུ་ཐོན་རིམ་མང་པོ་འདུག་ཀུ་ཤུ་ཁ་པར་དེ་ནང་བཞིན་བྱས་ནས་ང་ཚོ་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཟེར་ནས་ཡོད། རིམ་པས་བྱས་ནས་ཆ་ཚང་ཅིག་ཁྱེད་རང་གིས་སྦྱང་གི་ཡིན་ན། ངས་100%་ཀྱི་འགན་ལེན་བྱེད་ཐུབ་ཀྱི་ཡོད་རེད། ཁྱེད་རང་གིས་ཚིག་ལྷུག་ཡག་པོ་ཞིག་ཁྲིད་ཐུབ་ཀྱི་རེད། དེ་འདྲའི་ཡག་པོ་ཞིག་ཁྲིད་ཐུབ་མཁན་ཆགས་སོང་ན་རྗེས་ལ་ཚིགས་བཅད་ཡག་པོ་ཞིག་ཁྲིད་ཐུབ། ཨ་ནི་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་ཁྲིད་ཐུབ་ན། གོང་ཞུ། སྙན་ཞུ། གསལ་བསྒྲགས་དེ་འདྲའི་ག་རེ་བྲིས་ན་ཡང་། ཉིན་ཐོ། སྒྲུང་། དཔྱད་རྩོམ་ག་རེ་བྲིས་ན་ཡང་། ཐོགས་འགོག་མེད་མཁན་དཀའ་ལས་མེད་མཁན་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དེའི་ཆེད་དུ་ལ་མཐོང་ཆུང་མ་གནང་བ་བྱས་ནས་ཚིག་གྲུབ་བཟོ་སྟངས་ཀྱི་ཐད་ལ་སྦྱོང་བརྡར་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེའི་ཐད་ལ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་།